ཡ། ད་ཐོག་མར་གྱི་ཆ་ལ་དེ་ནི་འཇམ་དཔལ་བཤེས་གཉེན་གཟིགས་མོ་ལྷན་རྒྱས་ཆ་ཚང་ལ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཅིག་དང་། ད་དེ་རིང་ཆ་ཚང་ལ་ནི་སྐད་ཆ་དམིགས་བསལ་གྱི་ད་ང་རང་གི་ད་དེ་རིང་ཉི་མ་འདི་དངོས་གནས་དྲང་གནས་ཀྱི་ག་འདྲས་ཀྱི་ནི་གལ་ཆེན་པོ་ཅིག་དང་། ག་འདྲས་ཀྱི་བསོད་ནམས་ཆེན་པོ་ཅིག་དང་། ག་འདྲས་ཀྱི་རྩ་བ་ཆེན་པོ་ཅིག་ལ་ཕུལ་སོང་བ་རྣམ་པ་ཚོ་ལ་ཅིག་ཞུས་པ་ཡིན་ན། ད་དེ་རིང་དུས་ཚོད་འདྲ་བོ་ཡིན་ན་ད་ཨ་ནི་དངོས་གནས་དྲང་གནས་ང་ཚོ་གི་མི་ཚེ་འདིའི་ནང་ལོགས་ལ་ད་དངོས་གནས་དྲང་གནས་དངོས་གནས་སྐལ་པ་བཟང་པོའི་དུས་ཚོད་ཅིག་དང་། དངོས་གནས་མི་ཚེ་འདིའི་ནང་ལོགས་ལ་དེ་འདྲ་ཅིག་དེ་ནས་ཆགས་བསྡད་ཡོད་རེད། ཨོ་ད་འདི་ག་རེ་རེད་ཟེར་ན་མ་གཏོགས་ཅིག་དེ་ནས་ངོ་སྤྲོད་ཆུང་ཆུང་ཅིག་ཞུས་པ་ཡིན་ན། དེ་རིང་ང་རང་ཚོ་གི་དངོས་གནས་བསྡད་ས་འདིའི་ནང་ལོགས་ལ་དེ་ནས་ང་རང་ཚོ་གི་ད་ཡོད་ན་མེད་ན་ད་ནས་ཁོག་པའི་ཨ་ནི་སྙིང་ལྟ་བའི་མིག་ཨོ། ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་ད་ང་རང་ཚོ་ནི་བསྡད་ས་ལ་ཆིབས་བསྒྱུར་གནང་ཡོད་རེད་ར། སོང་ཙང་ད་དངོས་གནས་དྲང་གནས་ང་ཚོ་ཆ་ཚང་དམིགས་བསལ་གྱི་ནི་སེམས་ཀྱི་ནང་ལ་ད་ནི་ཚོར་བ་ཨ་ནི་མི་འདྲ་བ་ཅིག་ནི་ག་རེ་སླེབས་སོང་ལབ་ན། ད་སོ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 ་བྱས་ནི་དངོས་གནས་སོ་སོ་གི་ནི་མྱོང་ཚོར་གྱི་ཐོག་ནས་ཅིག་ཞུས་པ་ཡིན་ན། ད་དངོས་གནས་དྲང་གནས་ཀྱི་ད་ད་ལྟའི་བར་དུ་ཨ་ནི་འཛམ་གླིང་འདིའི་ནང་ལོགས་ལ་དངོས་གནས་ད་དེ་འདྲའི་ང་རང་ཚོ་དངོས་གནས་དྲང་གནས་ཀྱི་ད། ཨ་ནི་ནང་པའི་ལྟ་གྲུབ་ཀྱི་ཐོག་ལ་ནང་ལ་མི་འདུག་རོ། ཨ་ནི་ཀུན་སྤྱོད་ཀྱི་ཐོག་ལ་ཨ་ནི་བསམ་བློ་བྱེད་སྟངས་ལ་ནི་མི་འདུག་ད་དངོས་གནས་དྲང་གནས་ད་ང་རང་ཚོ་འཛམ་གླིང་ཡོངས་ལ་དེ་འདྲའི་གི་ཨ་ནི་ཕྱོགས་ཆ་ཚང་ལ་དེ་འདྲའི་གི་ཨ་ནི་དཔེ་ཐུབ་མཁན་གྱི་དེ་འདྲའི་གི་ཨ་ནི་རྩ་བའི་བླ་མ་ཅིག་ཕལ་ཆེར་འཇིག་རྟེན་འདིའི་ནང་ལ་ད་ལྟའི་བར་དུ་ང་རང་ཚོ་ང་རང་མི་ཚེ་ནང་ལ་ད་ལྟའི་བར་དུ་དེ་འདྲ་ཅིག་མཇལ་མྱོང་མེད། མཇལ་མྱོང་མེད་རོ། དང་པོ་གི་ཆ་རེད་རོ། སོང་ཙང་། ད་དངོས་གནས་ནས་དམིགས་བསལ་གྱི་ད་ང་རང་འདྲ་བོ་ནས་དམིགས་བསལ་གྱི་ནི་ཚོར་བ་དམིགས་བསལ་གྱི་ནི་སྐྱིད་པོ་ཅིག་བྱུང་སོང་ཞུ་ཡིན་རོ། དངོས་གནས་དྲང་གནས་ཀྱི་དེ་ང་རང་གི་བསོད་ནམས་ཆེན་པོ། བསོད་ནམས་ཨ་ནི་བསོད་ནམས་ཅན་གྱི་ཨ་ནི་དེ་འདྲ་གི་ཨ་ནི་ང་རང་གི་དེ་འདྲ་ཅིག་ང་རང་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རོ། སོང་ཙང་ད་ང་རང་གི་ངོས་ནས་ད་དམིགས་བསལ་གྱི་ནི་གཙོ་བོ་ག་རེ་ཡིན་ལབ་པ་ཡིན་ན། ད་ང་རང་ཚོ་གི་རྩ་བའི་བླ་མ་དེ་དངོས་གནས་དྲང་གནས་སྐུ་ཚེ་ག་ཚོད་ཉན་ན་ཡང་ཨ་ནི་རིང་པོ་ཨ་ནི་གནས་ཡ་ང་རང་གི་ངོས་ནས་སྨོན་ལམ་གྲངས་མེད་ཡོད་རོ། སོང་ཙང་རིན་པོ་ཆེ་རང་ཉིད་རིན་པོ་ཆེ་རང་ཉིད་ཡིན་ན་ཡང་དགུང་ལོ་130་སོ་གྲངས་ལ་བཞུགས་རྗེས་ཀྱི་རིན་པོ་ཆེ་རང་ཉིད་ཀྱི་ཡལ་ཆད་འདུག་ག་དེ་བཞིན་དུ་ད་ང་རང་རོ་ཡིན་ན་ཡང་དེ་ལས་ལྷག་པ་རོ། ལོ་250 300 དེ་ནས་གནས་ཀྱི་མི་རབས་གཉིས་པ་མི་རབས་གསུམ་པ་བར་དུ་གནས་ཀྱི་སྨོན་ལམ་ཡོད་རོ། སོང་ཙང་དེ་ག་རེ་བྱས་ནས་རེད་ཟེར་ན། དེ་ཏོག་ཙམ་ང་རང་ཚོ་གིས་ནི་མཁྱེན་དགོས་ཀྱི་རེད་རོ། བླ་མ་ད་ལན་ཡོད་ན་མེད་ན་ད་ང་རང་ཚོ་བླ་མ་དེ་འདྲས་ཀྱི་ད་དངོས་གནས་དྲང་གནས་ཀྱི་ད་འཛམ་གླིང་ཡོངས་ལ་དེ་འདྲས་ཀྱི་ནི་ད་དེ་འདྲས་ཀྱི་ནི་ཆོས་ཀྱི་ནི་བགྲོ་གླེང་སྤེལ་ཐུབ་མཁན་ཅིག་ད་ད་ལྟའི་བར་དུ་དངོས་གནས་དྲང་གནས་ཀྱི་དཀའ་ལས་ཁག་པོ་རེད། ད་ལྟའི་བར་དུ་དེ་འདྲས་ཀྱི་བར་དུ་ཕལ་ཆེར་བྱུང་ཡོད་མ་རེད་རོ། སོང་ཙང་དེ་འདྲས་བླ་མ་ཅིག་ཆགས་བསྡད་རེད་རོ། དངོས་གནས་དྲང་གནས་ཡང་པའི་ལྟ་གྲུབ་ཀྱི་ཐོག་ལ་ཚན་རིག་གི་ཐོག་ལ་ནི་རེད། ག་རེ་ཐོག་ལ་ཡིན་ན་རེད། དམིགས་བསལ་གྱི་ཁོ་རང་དེ་འདྲ་ཅིག་ང་རང་ཚོ་ལ་ཡོད་པ་ཡིན་ན་དངོས་གནས་ང་རང་ཚོ་འཛམ་གླིང་ལ་ཞི་བདེ་ཡོང་ཡ་དེ་ཡིན་ཤག་ཤག་རེད་ཁོ་རོ་ཡ། སོང་ཙང་དེ་བྱས་ནས་ད་ང་དང་ང་འདྲ་བའི་ཨ་ནི་ད་ཆོས་རིག་སྤུན་ཟླ་དེ་ཚོ་ཡང་དེ་དང་དེ་བཞིན་དུ་སྨོན་ལམ་མང་པོ་ཅིག་ཡོད་རེད་རོ། སོང་ཙང་ད་ལྟ་ང་རང་ཚོ་འདྲ་བོ་ཡིན་ན་ཨ་ནི་གཞུང་འདི་འདྲ་མཇལ་ཡ་དེ་སུ་སྐུ་དྲིན་ན་རེད། བླ་མ་ཁོ་རང་ཉིད་ཀྱི་སྐུ་དྲིན་ན་རེད་རོ། བླ་མ་ཁོང་ཚོའི་སྐུ་དྲིན་ན། བླ་མ་ཁོང་ལྟ་བུ་ཅིག་འདིར་འོས་ང་འཇིག་རྟེན་འདི་ན་ལ་བཞུགས་མེད་པ་ཡིན་ན། ད་ང་ཚོ་འདྲ་བོ་དེ་མཚན་ཉིད་ལྟ་བུ་དེ་ལྟ་ཡ་གོ་སྐབས་ག་བ་རག་གི་རེད་ཁོང་ཚོ། ད་ལྟ་ག་བ་ཅིག་ལ་བསྡད་དེ་ཡོད་ཧ་གོ་མ་རེད། ད་ནི་དངོས་གནས་ང་རང་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་རེད་ད། བླ་མ་དེ་དང་ཁོང་ཚོ་ལྟ་བུ་ཁོང་ཚོའི་སྐུ་དྲིན་ལ་བརྟེན་ནས་ད་དངོས་གནས་དྲང་གནས་ད་དེང་སང་ཡོན་ཏན་དཀར་པོ་ང་མཇལ་ཡ་གི་གོ་སྐབས་བཟང་པོ་ཅིག་རག་སོང་། མི་ཚེ་འདིའི་ནང་ལོགས་ལ་ང་རང་མི་ཚེ་འདིའི་ནང་ལོགས་རོ། དེ་འདྲ་གི་ནི་ང་རང་དེ་འདྲ་གི་ནི་རྩ་བ་ཆེན་པོ་དང་དེ་འདྲ་གི་ནི་ང་རང་སྐལ་པ་བཟང་པོ་ཅིག་དྲན་གྱི་ཡོད་རོ། དེ་ཁོང་གི་ནི་སྐུ་མདུན་ལ་ནི་བསྙེན་རྫོགས་སྒྲུབ་ཡ་ནི་གོ་སྐབས་རག་སོང་། དངོས་གནས་དྲང་གནས་ཀྱི་རོ། དངོས་གནས་དྲང་གནས་ཀྱི་ང་སྐལ་པ་བཟང་པོ་ཡིན་དྲན་གྱི་ང་རང་འདི་མི་ཚེ་དེ་ང་རང་དངོས་གནས་དྲང་གནས་སྐལ་པ་བཟང་པོ་ཅིག་ང་རང་གི་ངོས་འཛིན་བྱེད་ཀྱི་ཡོད། ང་རང་གི་དེ་ད་དངོས་གནས་དྲང་གནས་དམིགས་བསལ་གྱི་དེ་ནི་གཙོ་བོ་ག་རེ་ཡིན་ལབ་པ་ན་ད་དངོས་གནས་ཀྱི་བླ་མའི་གི་སྐུ་ཚེ་ནི་ཡུན་རིང་དུ་གནས་ཡ་རོ། ཨ་ནི་འཛམ་གླིང་ལ་ཨ་ནི་ཞི་བདེ་ཨ་ནི་མུ་མཐུད་དུ་ཡོང་ཨ་ནི་ཡོང་ཡ་གི་སྨོན་ལམ། དེ་ང་དང་ང་འདྲ་བའི་ད་ཨ་ནི་ད་དགེ་འདུན་ལབ་ན་མི་འདུག་བཙུན་མ་ལབ་ན་མི་འདུག་གྲྭ་ཕྲུག་ལབ་ན་མི་འདུག་མང་པོ་ཅིག་ཡོད་རེད་ར། ད་ཁོ་ཚོས་ད་དེ་ཚབ་བྱས་ནས་སྨོན་ལམ་བརྒྱབ་ནས་ང་ཚོ་ཆ་ཚང་གི་གཙོ་ག་རེ་ཡིན་ལབ་པ་ཡིན་ན། བླ་མའི་སྐུ་ཚེ་ཨ་ནི་རྒྱུན་རིང་དུ་གནས་ཅིག་ད་ལྟ་ང་ཚོ་རྒྱབ་ལོགས་ལ་ཡོད་པའི་ཕྱག་དཔེ་མང་པོ་ཅིག་ནི་བཞུགས་བསྡད་ཡོད་རེད། བླ་མ་ཁོང་ལྟ་བུ་ཅིག་འཇིག་རྟེན་འདི་ན་ཕེབས་མེད་པ་ན་ད་ལྟ་ང་ཚོ་འདི་རྒྱབ་ལོགས་དེ་ལ་སྐུ་པར་གྱི་ཚབ་ལ་ག་རེ་ཡོད་མེད་ནི་ད་ལྟ་ཕྱག་དཔེ་ཚབ་ལ་ག་རེ་ཡོད་མེད་ལ་དེ་ཧ་གོ་ཡ་ཡོད་མ་རེད། ཁོང་ལྟ་བུའི་སྐུ་དྲིན་ལ་བརྟེན་ནས་ད་ང་ཚོ་འདི་ནས་ཕྱག་དཔེ་འདི་ནས་མཇལ་ཡ་གོ་སྐབས་དང་པོ་རག་སོང་ར། དངོས་གནས་དྲང་གནས་ད་ང་རང་ནི་དངོས་གནས་དམིགས་བསལ་གྱི་ཁོང་ལ་ནི་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་ཤོག་ཞུ་ཡ་ཅིག་དང་། ཨ་ནི་འཛམ་གླིང་ལ་ཨ་ནི་དངོས་གནས་དྲང་གནས་ཀྱི་ཞི་བདེ། ཨ་ནི་ཞི་བདེ་ཆོས་ཀྱི་བགྲོ་གླེང་གནང་དང་གནང་བཞིན་པ་ཡོད་རེད། ད་ལྟ་ཡིན་ན་ནི་མུ་མཐུད་དུ་གནང་ཡ་གི་སྨོན་ལམ་མང་པོ་ཡོད་རེད་བ། སོང་ཙང་ད་དེ་འདྲ་ཞིག་བྱས་ནས་ཨོ་དེ་རྣམ་པ་ཚོ་ལ་ནི་ཨོ་དེ་འདྲ་བྱུང་བ་དེ་ནི་ཞུ་ཡ་མི་འདུག་ཡང་འདི་ནང་ལ་ངས་ཞུ་དུས་སྐབས་སུ་ནི་ཆད་པ་དང་ལྷག་པ་དང་དེ་འདྲ་ཞིག་བྱུང་ཡོད་པ་ཡིན་ན་ཨ་ནི་ཆ་ཚང་ཆ་ཚང་ལ་ནི་དགོངས་འགལ་མེད་པ་ཞུ་ཡ་ཡིན། ཨ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས། ཡ། ད་དེ་རིང་དགའ་བའི་སྐྱིད་པའི་ཉིན་མོ་ཡག་ཅིག་ཆགས་བསྡད་ཡོད་རེད། ག་རེ་ཞུ་དགོས་རེད། ད་དེ་རིང་རྩ་བའི་བླ་མ་ནས་འདི་ལ་ཆིབས་བསྒྱུར་གནང་ཡོད་རེད། ད་ང་འདི་ནས་སོང་ཙང་ད་དེ་རིང་ང་ཚོ་འདི་ལ་གསེར་སྤང་ལ་བཅར་བསྡད་ཡོད་བ། ཨོ་དེ་རིན་པོ་ཆེ་ཆིབས་བསྒྱུར་གནང་ཡོད་རེད་ཤག་ངས་ཞུ་དུས་སྐབས་སུ་ནི་ཆད་པ་དང་ལྷག་པ་དང་དེ་འདྲ་ཅིག་བྱུང་ཡོད་པ་ཡིན་ན་ཨ་ནི་ཆ་ཚང་ཆ་ཚང་ལ་ནི་དགོངས་འགལ་མེད་པ་ཞུ་ཡ་ཡིན། ཨ་ནི་ཆ་ཚང་ལ་བཀྲ་ཤིས་བདེ་ལེགས།